སྤྱི་ལོ་2014་ལོའི་ཕྱི་ཟླ་11་པའི་ཚེས་པ་5་ཉིན་མོ་རེས་གཟའ་ལྷག་པ་ཉིན་མོ་དེ་རེད། ཨ་ནི་ལྷག་དཀར་ཉིན་མོ་དེ་ས་གནས་ནིའུ་ཡོག་ཨ་ནི་བོད་མི་རྣམས་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ནས་དེ་ནས་བང་བསྒྲིགས་ཏེ་ཤག་ད་དེ་རིང་གནས་ཚུལ་ཅིག་ཞུ་ཡ་ཅིག་ལ་དམིགས་བསལ་གྱི་གནས་ཚུལ་ཅིག་ག་རེ་ཟེར་ན་བོད་པ་ཚང་མ་བང་བསྒྲིགས་ནས་བོད་པ་སྟོང་ཕྲག་མང་པོ་ཞིག་འདུག་ཨ་ནི་འདི་གོ་ཐོས་ལ་འདི་ད་ལྟ་ཚོགས་ཁང་འདི་ནང་ལ་སྟོང་ཕྲག་8་9་ཞུགས་ཀྱི་རེད་ཟེར་གྱི་འདུག་བྱས་ཙང་ངས་ད་ལྟ་བརྙན་ལེན་ཞུ་ཡས་དེ་ག་རེ་ཆེད་དུ་ཡིན་ཟེར་ན། དོལ་རྒྱལ་ཚོགས་པ་ཚོ་ང་ཚོ་བོད་པ་ཚོ་ཕྱུ་པ་དང་བོད་པ་ཚོ་གི་ཤི་ད་ནང་སེམས་གཙང་མ་ཕྱི་ལོགས་དུག་ལོག་གཙང་མ་གཟུགས་པོ་འཁྲུད་ནས་དཔེ་གཙང་མ་གཙང་རྐྱང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་དྲི་བཟང་གི་མཆོད་པ་ཕུལ་བ་ནང་བཞིན་བྱས་ནས་ཡོང་གི་ཡིན་ཙང་། དོལ་རྒྱལ་ཚོགས་པ་ཚོ་ཁོང་ཚོ་གི་སྐད་ཆ་ག་རེ་བཤད་ཀྱི་ཟེར་ན་ང་ཚོ་བོད་པ་སྦ་ར་གང་དེ་དུམ་བུ་གཉིས་བཟོས་སོང་། ད་དུམ་བུ་གཉིས་རེད་མི་འདུག་དྲན་གྱི་འདུག་ངས་ལྟ་ན། ང་ཚོ་བོད་པ་སྦ་ར་གང་དེ་བརྒྱ་ཆ་99་དུ་ཚེག་99་དེ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་གཞུང་ལ་ཤ་བཅད་འགྲོ་ཐུབ་མཁན་ཞིག་དང་རྒྱལ་བ་རིན་པོ་ཆེ་ལ་རྩེ་གཅིག་གི་དད་པ་ཡོད་མཁན་ཡིན་པ་མཚོན་ཐུབ་ཀྱི་འདུག་དྲན། ངས་ད་ལྟ་པར་རྒྱག་དགོས་རྒྱུ་མཚན་འདི་འདྲ་ཅིག་ཡིན། བོད་པ་འདི་འདྲའི་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་གི་ཞལ་མཇལ་ཨ་རག་དང་གསུང་ཆོས་ཉན་ཨ་རག་བཏང་འགྲོ་དུས་ཙམ་པ་ལ། དོལ་རྒྱལ་ཚོགས་པ་ཚོས་ངོ་ཚ་ནས་དེ་རིང་སྐད་འབོད་རྒྱག་ག་དང་དེ་རིང་གད་སྐུ་ཅིག་སླེབས་ཕེབས་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚོ་བོད་པ་མི་གཅིག་གཉིས་ཤིག་ཡོད་མ་རེད། ང་ཚོ་འདི་ན་བོད་པ་འདི་ན་སྟོང་ཕྲག་མང་པོ་ཞིག་དུག་ལོག་ཡག་པོ་དུག་ལོག་གསར་བ་དེ་འདྲའི་གྱོན་སླེབས་ཡོད་དུས་ཙམ་པ་ལ། ཨ་ནི་ཁོ་ཚོ་ངོ་ཚ་ནས་ད་དེ་རིང་སྐད་འབོད་རྒྱག་ཅེས་སླེབས་ཡོད་མི་འདུག་ཟེར། ད་ལན་བང་རིམ་གཉིས་ཡོད་རེད། བང་རིམ་གཉིས་དེ་དཔེ་མང་པོ་རེད་དེ་ཤ་ཕར་ཕྱོགས་གཅིག་ཡོད་རེད། ས་ད་ངས་ཡིན་ནི་མ་ནི་རེད། ད་ངས་ཐ་ཐང་འགྲོ་དགོས་ན་སྐར་མ་2་3་ཅིག་འགོར་འགྲོ་ཟེར་ཅེས་ཡིན་ཙམ་པ་ལ། བང་ལན་འདི་འདྲ་ཅིག་ལ་བཞག་ཆོག་པ་བྱེད་མ་གཏོགས་ཡང་ད་ངས་ཚོ་ལ་ཏོག་ཙམ་ཉོ་མི་འགྲོ་དྲན་གྱི་འདུག་ཨ་ནི་ཚང་མས་ཀྱི་དུག་ལོག་ཕྱུ་པ་ཡག་པོ་གཙང་མ་གསར་བ་ཨ་ནི་གཟུགས་པོ་གཙང་མ་འཁྲུ་ནང་སེམས་གཙང་མ་དཀར་པོ་དཀར་རྐྱང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་མཇལ་ཁ་ཞུ་ཡ་དེ་གསུང་ཆོས་ཞུ་ཁར་ཕེབས་དུས་རེད། བོད་པ་སྟོང་ཕྲག་མང་པོ་ཞིག་ཕེབས་ཏེ་བཞག་ཞུ་ཡ་ཡིན། ད་རྒྱུ་མཚན་དེ་གང་ཡིན་ཟེར་ན། དོལ་རྒྱལ་ཚོགས་པ་གི་སུ་ཨ་ནི་བཤད་བསྡད་པ་དེ་ཏག་ཏག་རེད་མི་འདུག་བོད་པ་སྦ་ར་ག་དེ་དུམ་བུ་གཉིས་སོང་། དུམ་བུ་གཉིས་མ་རེད་ད། བོད་པ་སྦ་ར་ག་དེ་བརྒྱ་ཆ་99་དེ་ཚེག་99་དེ་ཕྱོགས་གཅིག་ལ་རེད། བརྒྱ་ཆ་1་དེ་ཨ་ནི་ཁོང་ཚོ་གི་དེ་རེད། དེ་དུམ་བུ་གཉིས་དེ་རེད་མ་རེད། དེ་དུམ་བུ་གཉིས་ཟེར་དེ་ཕྱེད་ཀ་ཕྱེད་ཀ་རག་གི་རོ། 50 50། འོ་དེ་ཁོང་ཚོ་བཤད་ཏག་ཏག་བསྡད་ཡོད་མ་རེད་ཞུ་ཡ་དེ་ཡིན། ཨ་ནི་ལྷན་རྒྱས་ཚོ་དེ་བརྙན་འཕྲིན་དེ་སྤྲོ་བོ་ཡོད་རེད། འོ་ད་ང་མཐའ་ནས་མ་འགྲོ་ཐུབ་ས་མ་རེད། ཨ་ནི་མཐའ་ནས་མ་འགྲོ་ན་སྐར་མ་མང་པོ་ཞིག་འགོར་འགྲོ་གི་འདུག་བྱས་ཙང་ད་ངེད་ལ་དཀའ་ངལ་འཕྲད་ས་རེད་བསམ་ནས་ངས་དེ་འདྲ་ཅིག་ལ་མཚམས་བཞག་ཆོག་པ་བྱེད་ཞུ་ཡ་ཡིན། ཨ་ནི་ཚོང་ཁང་ནང་དཔེ་མི་སྲིད་ཆེན་པོ་རེད་ཤག་ཨ་ནི་ད་ལྟ་སྤྱི་ཟླའི་བོད་མི་ས་ཡ་6་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཚང་མ་ཐུགས་བློ་བདེ་པོ་དང་སེམས་པ་སྐྱིད་པོ། གོང་ས་མཆོག་ནས་སྐུ་ཚེ་གསེར་ཐང་མཛད་འཕྲིན་ཡར་ངོའི་ཟླ་བ་ཞིག་ཏུ་རྒྱས་བཞིན་པ་དེ་ང་ཚོ་ཚང་མས་ཀྱིས་ཤེས་མི་དགོས་པ་རེད། དེ་རེད། ཨ་ནི་ཐུགས་བློ་བདེ་པོ་གནང་རོགས་བྱེད་ཞུ་ཡ། ཚང་མ་བཀྲ་ཤིས་བདེ་ལེགས།